ཡིན་ནིང་ད་ལྟ་མི་ཕལ་ཆེར་ང་དང་ཚོ་ཡག་2016་ཁ་ཐོར་ཡག་སི། དེ་ཙམ་དེ་ཕལ་ཆེར་ལོ་ཡོད་འགྲིག་གི་འདུག་ད་ང་དང་མེ་6་ཁ་ཕྱི་ནང་ལྔ་པ་ཆ་རིག་གནས་བྱེད་ཡོད་དོ། སོ་ད་མང་ཆེ་ད་རིང་ལ་གང་གོ་མ་ཁམས་ཚ་ན་ཚོང་མེད་རེད། ད་ད་རིང་འོ་དོ་ཚུགས་པོ་སུ་ལ་སོང་ད། སི་ཡིན་ང་དང་ད། ང་དང་མོན་ལོ་པ་ནི་ཨ། ཡ་ཡ་ཡ། ས་ང་དང་ད་དེ་ཕྱི་ནང་ལྔ་པ་ཆ་རིག་གནས་བྱེད་གསུམ། ད་ང་དང་ཡང་མོན་ལོ་པ་ག་གློག་ཁང་ངས་ཐེམ་དེའོ་དམ་ད་2006་ཁ་ཚུར་དམ་ཆོ་2006་ཁ་ཚུར། གློག་ཁང་ཟིན་ཡིན་ད་ང་དང་ཡ། ཡར་རྒྱས་ཐོང་ཉེ་གློག་མོ་ཉེ་ཆིག་དེ་ཆམ་ནོ་ཐེམ་དེའོ་དམ་ད་ཨིན། གློག་ཁྱོད་ང་དང་ཞིག་གློག་དགོས་དུ་བ་ཡིན་གློག་དགོས་དམ་ད། ཡིན་ནའི་དེ་གློག་ཟིན་ཡིན་ད་པེ་མེ་ག་ཝ་3000་ལྷག་དེ་ནམ་ཆོ་མི་འདྲ་བ་3000་ལྷག་དེ། མེ་ག་ཝ་3000་ལྷག་ཆེ། འོ་དེ་ང་དང་ལུང་པ་ནས་ཨ་ཅོ་ཚོ་ཡིན་ནི་ང་དང་མོན་པའི་མི་རིགས་ཉོ་བ་ཆེ་ཙམ་མི་དེ་དུམ་ད་ཟིན་ནམ་ད། ཨེ་ཅི་ང་དང་ས་ཆ་ཆེ་མི་ནང་ཞིག་ཤོར་དུམ་ད། ཨེ་ཅི་ང་དང་མི་ནང་ཆེ་ས་ཆ་ནས་ང་དང་ཆོས་ནས་རིག་གཞུང་མི་རིགས་བ་ཅི་དེ་ང་ངེའུ་ར་ཡག་ད། ཨི་ཤུ་ཅི་ང་དང་ཚིག་ཅི་ཡེ་མི་ནང་ཞིག་ཤོར་དུམ་ད། ཡག་པོ་ད་ང་དང་མི་རིགས་མོན་པའི་མི་རིགས་ཉོ་བ་ཞིན་བས་ནི་ཆིག་ས་ཅི་ཅི་བཞིན་མོན་པའི་མི་རིགས་ཅི་བཞིན། ཐ་ན་ང་དང་སེམས་ཅན་རི་དྭགས་སེམས་ཅན་མི་རིགས་གང་བཞིན། ཨི་ཅི་ང་དང་ཚིག་ཅི་ན་ང་མི་ནས་ཧོར་དུམ་ད། ཨི་ཐེང་ཨོ་ཡ་ཧོ་ཏག་སེ་ཀྲུ་དང་བྲོག་ཐོར་ཡག་སེ་ཧོ་ཏག་སེ། མི་མང་ན་ཡོད་དེ་མི་གན་ད་གློག་ཁང་ནས་ཆོས་ཡ་ནས་གློག་ཁང་ནས་ཆོས་ཡ་ནས་ཡོང་ལ་དེ་མི་མང་སུ་ག་སེ་མི་ཡ་ནས་མི་གན་ནོ། སི་ཉིན་ནས་མེ་ག་ཝ་ཉོ་ཆེ་མེ་ག་ཝ་3000་ལྷག་དེ་ནང་ད་བེག་ཨི་ཅེ་ཀོམ་པ་ནི་སུ་ཉིན་ནང་དང་NHPC ཀམ་པ་ནི་ཉོ་ཐི་ཡ། ཨི་ཅེ་ཀ་བིལ་ཝ་ར་ཀམ་པ་ནི་ཡ་སིའུ་ཀམ་པ་ནི་ཡ་ཀོམ་པ་ནི་ཡོད་དེ་ནང་བེག་ཨི་པ་ཅི་ནི་ང་དང་མི་མང་ནང་ཡ་མ་ཁ་ནོ་ཡ་བེ་རེ་ཡོད་རེ། ལས་ཀ་ཁུ་སིམ་སིམ་ཡ་ང་དང་ད་ལུང་པ་ས་ཆ་གང་བེ་རེ་ཕྲོག་ཁོར་ཡ་ལུང་པ་ཚིག་གང་ཕྲོག་ཁོར་ཡ། ཡ་སུ་ཡ་ཆེ་ཆེ་ཇ་པ་ན་ང་དང་འུ་ཚུ་ན་ཡ་ཀ་ནག་སེ། ན་མོ་ལེ་རྒན་བློ་ཤེས་རབ་ཡིན་མ་རྒན་བློ་བཟང་ཆོས་ལ་ཡིན་མ་བེ་ས་ཉེ་ན་ང་རང་ཐུགས་སུ་ཐུགས་ཡོངས་སུ་མཐོང་ད་ན། ཅིག་རྒན་ནས་འོ་ཉེ་མར་འགྲེལ་བཤད་གནང་དུས་ནས་ནི་ཉེ། མཚོ་སྣ་རིན་པོ་ཆེ་ཞིང་གཤེགས་མཚོ་སྣ་རིན་པོ་ཆེ་ཟེར་བ་ཉེ་གནང་དུས་ནས་རྒན་ནས་མར་འགྲེལ་བཤད་ཅིག་ང་རང་ཚོ་ཚོ། ཅུང་འདི་གནས་ཚུལ་འདི་ག་ནས་ཅིག་རྒན་ན་ཡར་ཕེབས་ཨོ་ཡ་ཡ་ཅིག་དེ་ཆང་ནོ་གནས་ཚུལ་ཐེམ་ཛ་དྲག་དེ་ཆང་ནོ་ཐེམ་ཡ་སོང་ད། ཡག་པོ་ད་ང་ད་ཡི་གློག་ཁང་ཀྲི་མོ་ཉེ་ཅིག་མོར་ཀུན་ཏུ་གློག་ཁང་ཤོ་སོ་ཡི་ཅིག་ང་དང་མི་རིགས་མོ་ཏུ་མི་རིགས་ཉོ་རྩེ་ཐོར་གེ་པོ་ནི་ཉེ། མོར་ས་ཆ་གང་མི་ནང་ཞིག་ཤོར་པོ་ནི་ཅིག་ཀྲི་མོ་ཉེ་ཨ་ད་ངོ་ལོག་ཡག་ཅེ་2016་མེ་2་ཅིག་ཙམ་ད་ཅིག་ངོ་ལོག་ཐེམ་ནི་ཡག་པོ་ཨི་ཅེ་ད་པུ་ལིས་ས་ཡ་ཅིག་མེ་མདའ་ཐོང་ང་དང་ཡ་ད་པུ་ལིས་ས་ན་ཡིན་ཤོག་མེ་མདའ་ཐོང་ཡག་སེ་ང་དང་མི་ནེ་ཤི་སོང་ད། ཁྱི་གཏོང་འདྲ་པོ་ཡིན། གཏོང་འདྲ་པོ་ཟེར་མིང་ཟིན་ཉེ་དུ་ནི་ཉིན་མོ་དབང་དེ་ཉེ་རུང་ཁྱི་བྱང་ནག་ང་དང་། ད་ཨུ་ཚུགས་མ་གདན་ས་ག་ཚུགས་ན་ད་ལོ་དེ་ཡིན། ཚེ་རིང་བསྟན་པ་ཉེ་རུང་མི་ཤེས། ཚེ་རིང་དབང་ལྡན་ཡིན། ཚེ་རིང་བསྟན་པ། ཚེ་རིང་བསྟན་པ་ཡིན། ཚེ་རིང་བསྟན་པ་ནས་ད་དཔེ་འཇིགས་གསུམ་ད་མེ་མདའ་ག་སོ་དུམ་ད་པུ་ལི་སི་དངོས་གནས་ཡ་ནི་སོ་མ་སོ་དུམ་ཨུ་ད་ང་ཁྲིམས་འགལ་ཡ་སོ་དུམ་ད། ང་དང་དམངས་གཙོ་ཉོ་ཆ་ཟིན་ནོ་ཉེ་ནས་མི་ལམ་སང་ཁྲིམས་འགལ་ཡ་ཨུ་ཏིང་ཨ་ཆོས་ནས་སོ་མ་སོ་དུམ་ང་ནས་ཨུ་ད་ང་ཁྲིམས་འགལ་ཡ་སོ་དེ་ཅིག་ཨི་དམ་མ་ཅེ་ང་དང་མི་དེར་ཆགས་མ་ནོ་མི། རྒྱ་ལྷ་ན་དེ་ཤོང་། མན་གང་སུ་ཀོ་སོ་དེ་ཆམ་ལོ་ཀོ་ར་སུམ་ཅོ། ཅིག་ང་དང་བོ་ཏི་ག་ལེ་ཡོར་སུ་ཀོ་སོ་ར་སུམ། ཨི་ཅིག་ད་དེ་བོམ་པ་ཟི་ལ། དབང་པོ་ཐུབ་བསྟན་ཉོ་ཅིག་ད་ནི་ནིང་2023་ག་ཤི་མེད་པས། ཨུ་ཚོ་ལེ་མེ་ན་ན་ཨི་ཅིག་པེར་ལེ་ཤོང་། ཅིག་དེ་ལས་ང་དང་དེ་ཨུ་ཚུགས་རྒྱན་ན་ཨུ་ཚུགས་དྲ་ལོག་དེ་ནམ་དེ་དེ་པེར་ལེ་ཤོང་དེ་ཚོ་ང་ཉོ་ཆེ་པེར་ལེ་ཤོང་ད་དེ་ཨུ་ཉེ་གོང་པོ་ཡང་མེད་ན་མ་གཏོང་ཡང་ཨོ་ཉེ་སུ་ནམ་ཤོག་ད་ཤོད་དེ་དེ་ག་ན་ན་དེ་ག་ནམ་ཤེ་ན་བུ་ས་ན་ཡོད་ན་མ་ག་ནམ་ད་ཀ་ནོ་ཡག་པོ་སོང་ཡང་། ཟིན་ཡིན་ང་དང་གང་ལྟར་དོན་ན་ངོ་མ་ཟིན་ཡིན་ང་དང་མོན་ལོང་པོ་ད་གློག་ཁང་ཨི་པ་ཅོ་ཚོ་ཡིན་ན་ང་དང་གློག་ཁང་མོ་གོ་ཉོ་དུ་མིན་ནམ་ད་གློག་ཁང་སྒོ་གསུམ་གློག་ཉོ་སྒོ་གསུམ་ཕྱིན་དེ་རེད། ང་དང་ལུང་པ་སི་ཁྱོད་ནས་ཁྱག་མ་དེ་རེའུ་ཏུམ་ད་རེད། དེ་ནི་བུ་ཚུ་པྲེའུ་ཐི་ཤེ་ཀི་ལོ་100་མ་དེ་ཡི་བུའི་གོས་ཀྱི་ནི་བུའི་བེ་ཡོད། ཨི་ཀི་ལོ་100་མ་དེ་བུ་ཚུ་པྲེའུ་ཐི་ཤེ་ཀེ་བའི་ནི་བུ་ཚུ་ཤི་རིག་རང་ཡིན་མེ་ཀེ་ནི་ཐི་ཡིན་ད། ང་དང་ལུང་པ་ང་ཆུང་མ་དེའུ་ཅིག་པའི་གློག་ཁང་དང་ཆང་སྣུམ་དེ་རྒྱ་ཐེམ་དེ་འོ་ལྕགས་སེ། མི་ནོག་ཏའི་གདན་ཆེ་ང་དང་མི་མང་ཡང་མ་གང་ན་ཡ་དེ་རེད། གསང་བ་ག་འོ་ཏེ་བཅོས་དུམ་དེ། ཨི་ཏ་ང་དང་གྲྭ་པ་ན་ཡ་གཙོ་བོ་ང་དང་གདན་གསུམ་དགའ་ལྡན་འབྲས་སྤུངས་ང་ཅིག་ག་ང་དང་ཆོས་ཀྱི་ཞལ་མ་ན་ཡ། དང་པོ་ཟེར་ཡ་ཨི་ཅིག་ང་དང་མི་མང་ན་ཡ་ང་དང་གཙོ་བོ་ང་དང་ད་སེ་རག་ན་ཡ་SMRF ཉེ་མ་ནོས་ཀྱི་སྲུང་སྐྱོབ་ལྷ་ཚོགས་ཉེ་གཙོ་ཡག་སེ་ཨི་ཡག་སེ་ཨི་ཅིག་གོ་ཁེ་ཡག་སེ་གཏོར་མ་གཡོར་གྱི་ང་དང་ཡ་ཉུམ་ཆོག་ང་དང་ཉུ་ཡག་སེ་རེ་མི་ཤེས་གོ་ད་ན་ཤད་མེད་རེད། མི་ཤི་གོ་སོ་ཟབ་ད་ཤེད་གོ་སོ། ཨི་ཅིག་ང་དང་བཙོན་ཁང་གེའུ་སོ་དེ་ཆམ་ལོ་ཀོ་ར་སུམ་ཆོ་བཙོན་ཁང་དེ་ཆམ་ལོ་ཚུ་དུམ་ཆོས་ཀྱི་བཙོན་ཁང་ཚོ་དེ་ཅིག་པ་པུ་ལིས་ཐ་ན་པུ་ལིས་ཀ་ཁོར་བཙོན་ཁང་ཚོ་པུ་ལིས་ཐ་ན་ཏར་ཟིན་ནས་ང་དང་དེ་འོག་ལུམ་པ་གློག་ཁང་དེ་ནི་གྲི་མི་གློག་ཁང་ཚོ་ཚོ་ཚོ་ནི་འོག་ས་ཆ་ཁང་མི་ནས་ཁོར་དེར་ མི་རིགས་དང་ཞིན་གེ་དེ་མ་ཆོས་ན་རིག་དང་ཞིན་གེ་དེ་ཨུ་ཅིག་རི་མ་ཉེ་ཡ་ཞིག་ངོ་ལོ་ཡང་། ཨི་ཏེ་ཡ་ཆེ་ད་བེ་རིག་ན་བེ་རིག་གཞུང་ད་བེ་རིག་ཆེ་ཁ་ན་ལ་གཞུང་བེ་རིག་ལ་ན་མེ་པོ་ལིས་ན་རྒྱུག་པ་བི་ཏེར་ཏེར་མ་དང་ཛི་ལ་ཏེར་གེས་གཏོང་ལ་ཏི་ཅར་གཏོང་དེ་ཆ་མོ་ཀོ་ར་སུམ་ཆོག་ཨིན་ཅི་ཞུགས་ད་ཉོ་ད་ཨི་ཅི་ང་དང་བ་ཡ། བློ་གང་བཅོས་མོག་ཟེར་ཨི་ཅི་ང་དང་ཞུགས་ད་ཞུགས་ད་ཉོ་མེ་དཀྲུག་ཞུགས་ཅི་ད་ཕ་ཅི་འདི་དུམ་བུ་ན་ཨི་ཅི་ང་དེ་རིགས་ཏག་ཏག་ར་མེ་ཨི་ཅི་ཡ་མི་མང་མོ་ལུང་པ་མི་མང་གང་བེ་དང་པོན་ལྷ་ཉེ་ན་ཡ་MLA་ལྷ་ཉེ་ན་ཡ་གང་བེ་ཡ་ཅིག་NHPC་གློག་ཁང་ཉོ་ཅི་ནི་བིལ་བ་གློག་ཁང་ཉོ་མོག་སུ་ཡ་ང་དང་ཐག་ཆུ་དུམ་ད། ད་ཞུགས་ག་ཡ་རེ་མ་གི་ཉིམ་ད་ཐ་ཇེ་ཐག་ཆུ་དུམ་ད་ད་2020་2016་ཕྱི་ཟླ་བདུན་པ་ནང་ཡིན་ཚུལ་ཨི་ཇེ་ཐག་ཆུ་དུམ་ད་ཡིན་ནས་ད་ཞུགས་ག་ཡ་རེ་མ་གི་ཉིམ་ད་འུ་ཚོ་ང་དང་དོ་ན་ཡ་གོ་སོ་ལིམ་ད་ཡིན། ཡག་པོ་སློབ་དེབ་ཡིན་ད་ངའི་ཤེས་རིག་བཅོམ་གྱི་ནན་གྱེན་ནས་བཟུང་བར་འགྲེལ་བཤད་གནང་ཡིན་ད། ཡི་ཏང་ཡོངས་རྫོགས་ཞོན་པ་ཤ་སྟག་ཡིན། ང་ཡང་ན་མ་ཁ་ནུ། ཡི་ཅག་པོ་ད་ཡི་ཏང་ཡོངས་རྫོགས་ཡིན་གཅིག་མིན་གཅིག་ཀན་དགོས་སུ་དོན་ནི། ད་ལྟ་ལ་དྭགས་རྙོག་དྲ་ག་ཡིན། མི་དེ་སུའི་ཤོང་ཡང་མིན་ན་མཁས་པ་ཐམས་ཅད་ཤོང་ཡང་། རྒྱ་དང་ནས་ཀ་གཙང་ལང་ཚུ་ཨ་ཡ་ཡ་མི་མང་ཡོངས་རྫོགས་ཡི་ཅིག་རྒྱབ་ཁ་ལང་། ས་ཆེན་ཡོངས་རྫོགས་བོད་རིགས་སོང་ཚོ་ཡ། བྱང་ཐང་ས་ཆེན་ཡོངས་རྫོགས་སོང་རྒྱ་གར་གཞུང་སུ་སོང་། གློག་ཁང་གང་མ་ཏུ་བཙུགས་ཡོད་ཡ་མཁས་པ་ཞིག་གི་བཀའ་ཉན་དང་ངོ་ལོག་ཡ་ཨི་ཤ་རྒྱབ་ཁ་མི་མང་ལ་ལང་ཨ་ཡ། ད་ལྟ་ལ་དྭགས་ཉོ་ཐུ་ཨ་མི་འདུག་དེ་ཤེས་ཐེམ་ནི་ང་དང་མི་འགྲོ་ན་ཤེས་མི་ནུམ། ཡིན་ནའི་ད་མི་སུ་ཐོབ་མེད་ཡོད། ད་ཆེ་ད་ལྟ་རྒྱལ་རྩེ་སྲིད་ངོ་ད་གནང་མི། མེ་མེ་གོ་སུ་མི་ནུམ། མེ་མེ་ཡི་ད་སོག་ཧ་གི་སོག་སོག་ཤོར་རུ། མེ་མེ་ད་ལང་ཡོད་མི་ནུམ་ཆེ་ཁྱི་ད་ཤི་ཚར་རུ་ལེ་ཁྱི་ད་ད་སྤང་ཡ་སོ་ནོ་ད་ཨི་ཞིག་ཞུ་ཅེ་སྐྱབས་ཆེ་མི་གོ་དུ་གོ་ཨ་ནེ་ཁོ་ད་སུ་ཡོང་ས་ཀྱང་ད་ཤི་སོང་སོང་ད་མི་ནེ་ཁྲོ་ལ་ག་ཡོད་ཆིག་གི་ཁྲོ་ལ་ག་ཀོ་ཡོད་པོ་ཆིག་གི་ལུང་པ་ནང་ག་ཡ་ཐེན་ནི་ཡིན་ན་ད་དུ་ཀྱང་ད་ཤི་སོང་ནི། ཨི་ནི་ཤི་ན་དེ་ད་གློག་ཁང་ཐན་ད་རབ་ཀྱང་ད་ཨི་ཆི་ལུང་པ་ག་ཡ་ཁ་ནོ་ཡིན་ན་ཨི་ནི་ཤི་ན་ཁན་པ་ཆོད་པོ་སུ་སོང་ཡིན་ད་ཡིན་ནི་མི་སོ་ཏོ་མེད་མི་སོ་ཏེ་ཨ་མ་མེ་ན་གླང་རོ་ཡ་ཨི་ཤི་ཐོག་སུ་པྲིམ་ཀོར་ད་ཏུ་ཡ་ཡ་ཨ་རོ་ཡ་ཁོ་ཅི་ཨ་ཐང་ད་ཏེ་མི་སོ་ཏན་ཆེ་ནང་པེ་ཤ་ཁན་སྐྱོང་ར་སུ་བ་ཡིན་མ་ར་སུམ་ད་ད་ཡིན་ནི་ཁ་དབང་ཆ་ཐན་པོ་ཨ་ཏུ་ཏུ་ཡ་ཡིན་ནས་ཡང་དེར་ནག་ཉེས་ཤོང་ཡ་ཤོང་ཚར་ནག་ཉེས་དེ་དང་ཆེ་མི་སོ་ཏོ་མ་ཆུང་ནག་ཉེས་ཤོང་ག་ཡོད་ཆི་གི་ཨི་ནི་ཤི་པ་ཆ་ཁོ་སུ་ཨེ་ཆ་ཁོ་སུ་མི་ཤིན་ཏན་ཤོང་མི་ཤིན་ཏན་ཨི་ཀི་ད་ཏན་ས་ལ་ནི་གྲོགས་ངས་ཟིན་ཡིན་ག་ས་ཡང་ལོ་གང་ས་འདི་གི་ཤི་ལང་ང་དང་ཚོགས་པ་ཤི་ལང་ང་ནི་ངུས་གང་པེ་ཆེ་ཏེ་ནི་ཀོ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 ་ཨི་ཀི་ཡ་ཏེ་མེང་ས་འདི་གི་རོ་ཏེ་ཨ་ཡོད་ཨ་ཤོང་དུ་ཆ་དུ། ཡིན་པ་ཤེས་ད། ཁྱེད་ཀྱིས་གོ་དོན་འདི་ང་དང་ཞིག་ཁྱབ་ཚང་ག་ཡ་ར་སོང་ཡིན་ན། ཨོ་མོ་སྟོང་ཤན། སྟོང་ཤན་ལ་ཅམ་ཨ་དང་པོ་ཞིག་མོ་བཙུགས་ཏེ། གློག་ཁང་ཞིག་ཡུལ་སུམ་ཤུ་ག་ཡིན། ཡུལ་སུམ་མ་རུ་ཨ་ཆེ། ཨི་སྟོང་ཤན་ལ་ཅམ་བཙུགས་ཡ་ཨི་ས་གནས་ཡོངས་སུ་སྟོང་པ་བྱས་ཤག་ལུང་པ་ནས་ང་གནས་ཡོངས་སུ་མིང་བྱུང་ཚར་ཡོད། ཨེ་ལུང་པ་ཡོངས་སུ་བ་གེ་ཡོངས་སུ་ང་དང་སྟོང་ས་ཆ་བཙན་ཐོན་ན་མི་ནུ། ཨི་ཡོངས་སུ་ཨ་ནི་མི་ནུ་བྱུང་ཚར་འདུག་ཨི་ག་རེ་ཡིན་ན། ཨི་བེ་ཐང་སེ་གཏོང་འདུག་ད་ཨ་སྐྱོན་ནོ་ཞིག་གཏོང་ཡ་ཞིག་ཨི་ད་ག་རེ། ད་ཞིག་དེ་གློག་ཁང་གཉིས་པ་ཆེ་ཨ་མ་ཡིན། དེ་ལ་ང་ད་གོམས་གཤིས་ངན་ནས་ཞིག་ལས་དོན་ཞུ་བ། དྲན་ཅི་ཨོ་མོ་ད་ལྟ་ཤང་རྒྱག་བྱེད་དུ་ཁྱེད་ནི་ཡུལ་སོང་ནས་བསྡད་ཁ། ག་ས་ཁུ་ཏོ་ནས་བསྡད་ཁ། དྲན་ཅི་ཨོ་མོ་བྱེད་དུ། ཨི་ཐེ་ཆེ་ས་ཚིག་རང་མ་ཚིག་ཡོངས་རྫོགས་སྐྱོབ་རྒྱག་ཡིན་ཁོ། ཅེ་ཡ་རི་ནས་མདོ་སྨད་ཁོང་ཁོ་ཡ་ཨ་མ་ཁོ། ཨེ་ཆག་པ་ད་ཤང་རྒྱག་ནས་ཡོངས་རྫོགས་མི་ནུ་བྱུང་ཚར། གོམས་གཤིས་ནས་ཡོངས་རྫོགས་རྩ་མེད་དེ་འདུག་ད། ད་གློག་ཁང་གསུམ་པ་ཐེན་ཐང་གསུམ་ངས་ག་དུ་ཆོག་སྤྱི་བཏང་གློག་ཁང་ཁག་13་ཡིན། ད་ན་གསུམ་པ་བིལ་བ་རེད་སྣུམ་ཚི་རང་ཆོད་དུ་མེ་ག་ལ་800་ཡིན་ནམ་900་ཡིན་ནམ་མེ་ག་ལ་ཐིག་ག་གོ་ལོབ་བུམ་ཐིག་གི་གོ་ལ་ཐིག་ཉེ་ཤེད་དུ་མེ་རེད་ཨུ་ཏིན་དང་ཨུ་ཏིན་ནོ་མེ་ག་ལ་ཤེད་ཨུ་ཏིན་ནོ་མེ་ག་ལོ། ཨེ་ཆག་པར་ཨེ་དྲན་ཅི་ཡ་སྤང་ཅན་ན་ཅི་མེ་ཧང་ཡིན། གློག་ཁང་སྣུམ་ཚི་རང་ཆོད་དོ། ཨོ་ཨེ་ཆི། སྒེར་པ་ཚོང་པ། ཨ་ན་ཆི་གཞུང་ནས་འབྲེལ་བ་མི་ནུ་སྒེར་པ་ཚོང་པ་ནི་མེད། ཨི་ཅ་ཡ་ཨི་ཅི་ཅི་ང་དང་ཤ་ག་ས་ད་ནི་འཛམ་གླིང་བྱ་རི་དྭགས་སྲུང་སྐྱོབ་ཡ་མཁན་ཚོགས་པ་སི་སི་ཡ་ཡ་འོ་དེ་ལས་འགྲོ་སོང་འདི་རིགས་ཐོང་ཡ་ཅིག་ད་ལྟ་སེ་ལ་ང་དང་བློ་བཟང་རྒྱ་མཚོ་ང་ནི་ཨོ་མོ་གི་དེ་ནས་ནས་པར་ཆས་དེ་རིགས་བརླག་རོགས་ཡ་ཡུ་ཡ་འགྲོ་སོང་ཁ་ཤས་སུ་གཏུག་ཡ་ཆ་ཚང་བྱ་རི་དྭགས་དེ་སེ་ལ་ང་དང་ཡིན་ན་ཁྲུང་ཁྲུང་དཀར་མོ་ཨི་ཅིག་ཐུམ་ལོང་པར་གཡོར་ཐིག་གཏོང་ལ་ངེས་པའི་རྟགས། ཨི་ཁྱོད་ཚོ་སྲུང་སྐྱོབ་ཡ་ཁ་ནས་དེ་རིགས་འགྲོ་སོང་དང་ཧེ་རིང་ཧི་ཀ་འབུམ་60་70་ཙམ་ཡིན། ཁོམ་ཆུ་ལྷོ་ཐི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 ་ཧི་ཀ་ཨུ་དེ་འདི་འདི་འགྲོ་སོང་ཐོང་ཡ་ཁོམ་ཆུ་ང་དང་ཐ་པོ་ཐ་པོ་སེ་མ་ཚ་ཏུ་ཨི་ཅིག་ཏ་དེ་ཁོམ་ཆུ་དུ་བཙོང་ངས་དེ་ཤི་མ་ཁན་ཨོ་ཡོ་གི་པར་ཆས་ཡ་དེ་ཤ་ཐུ་ཆེ་ཉན་ཤུ་ཡ་ཡེ་དེ་ཡ་དེ་ཡིན་ཞུགས་ཏ་དེ་ཁོམ་ཆུ་ཚུ་ཨོ་ཏོ་ཨོང་ཀུ་ཤ་ན་ཨ་ཁོ་ཡ་དེ་ཡི་གི་ཆེ་ཡ་སན་མང་། ཨི་ཏི་མར་སྤང་ཆེན་ནི་དག་པ་ནས་ཐི་སེ་མ་སོ་སྟོང་ཡོངས་ལ་ཤར་ནོར་དུ་ཡིན་ཉན་ཏ་ཁོམ་ཆུ་ཚུ་ཨི་ཏི་ཁོམ་ཆུ་ཐ་ཕུང་དེ་གར་པད་ཀོ་ཚོད་ཡ་ཡུ་ནི་མེ་རེ། ཨ་ཡ་ལ་སོམ་ནི་དེ་རེད། དེར་ཐུགས་རྗེ་གལ་ཏེ་ང་ད་ཀན་ཡོད། ཞུ་བ་ཚོགས་པ་ཆེ་བོང་ཨབ་མེམ་ཆི་གི་ད་དུ་སྤང་ཆེན་ནི་ཉེ་སྤང་ཆེན་ན་དུ་གི་ཞམ་དེ་གི་སྤང་ཆེན་མ་ཞམ་ས་ནས་ཧ་ཉིན་དེ་ནས་བའི་ཐུགས་ཆེ་ཉིན་དེ་ཤ་ལུམ་བི་ས་ཉིན་ཞུ་དེ་ལས་འོང་མི་དེ་ཨ་ཡ་ལ་སོ་ཨི་ཀོ་ཆ་ཚར་ནས་ཡ་ད་དུ་ད་དུ་གོམ་ཤིང་གུ་ཀོ་མ་ཆུ་དུ་སྐྲ་བ་ཡོངས་རྫོགས་མར་ཀྱང་ཧོར་དུ་ཀྱང་ཧོར་ཡ་སྐྲ་བ་དེ་ས་མི་ནོ་ང་དང་གལ་སྲིད་ནས་ང་དང་ཤིར་ནས་ང་ཨུ་ཚུ་ཀོམ་པ་ནི་ཐེམ་ཀ་ལོ་གང་ཆེ་ཧོར་དུ་ནི་དེ་ཤི་ཨི་ཀི་མ་ཏོ་ཡ་ཀྱང་ཧོར་དུ་ནི་ཨུ་ད་ཡོངས་རྫོགས་སུ་བསམ་ཐོང་གོ་སུ་ནི་ནོ་མུ་ཤིན་ཏེ་ང་དང་ས་ཆུ་ཉོ་ཐོ་མི་ཚར་རུམ་ད་ཨི་ཀན་གོ་སོང་ནོ་རོ་ཉོ་ཐོ་མི་ཚར་རུམ་ད། ད་ཡང་མིན་ན་སྣ་ཐག་བམ་ཆག་གི་མུ་ཡིན། བམ་ཆག་མི་བུ་ངུས་ཡོངས་སོ་ལྷོ་བ་ཚོ་ལྷོ་བ་ལབ་ཐག་གང་ཡིན་ཚུ་ཚོ། མི་མང་ཡོངས་སོ་ཤོག་ཉན་མི་མང་འཐུས་མི་ཡོངས་སོ་ཤོག་ཉན་གཏོང་ཐལ་ངུས་གཏོང་ཐལ། ངུས་པའི་དོགས་ཡོད་ནི་ཡིན་ཉན་ཀན་ཡ། དེ་ཕྱིར་ད་གསར་པ་ཁུ་གང་དྲག་ཉན་གང་ཞིག་ན་གོང་བུ་བླ་རི་ཡིན་ད་ཡ་ཤ་མ་ནི་རིགས་གསུམ་མགོན་ཚོ་གསུམ་ནང་རིགས་གསུམ་མགོན་བླ་ཡི་ཡོངས་རྫོགས་གཡས་དཀར་བརྒྱ་ཕྲག་མང་པོ་ཨང་ཁུ་ཚང་ཨར་མི་ནང་སེ་ཉེ་ཚང་ཨར་མི་ནང་ངུས་རྫོགས་ཚང་མི་སྲིད་པ། གཞི་གོམ་ཞག་གི་སྣ་ཐག་ཨི་ཀི་མི་ཡུལ་ཞིག་ཨི་གཏོང་ཡ་ཞིག་མི་ཡུལ། ཨི་ཀི་ད་བོ་ཡ་བམ་དུར་བག་ནང་ཨ་ཡ་ཐེ་སོ་ཞིག་ཨུ་ཚུལ་ཤོག་ཟེར་ན་ཡོང་དུ་མི་འདོག་ཚར། དེ་ཕྱིར་ལོ་སའི་དོག་ཡིན། ཁྱོད་ཚང་ད་དུང་དོག་གི་ཚིག་ཁྱེད་ཅག་གི་SSB་ནང་འོང་ཡུལ་མི་ལས་ཉེ་ད་ན་མུ་མུ་ཡིན། ཨོ་ཡ་ཡ་ད་ང་དང་འདུ་བ་ས་ཞིང་ཚར་དུ་ལ་དྭགས་ནང་ཁྱོད་ནི་མུ་མུ་ཡིན། ཅོ་ན་ང་དང་ཨོ་ཡ་ཡ། བསམ་མཐོང་གོ་སུམ་ཨི་དང་ཤར་ནོ་ན་བསམ་མཐོང་གོ། ད་འུ་སྐྱི་སོག་གི་ཡུལ་ཞིག་གི་གོ་དེ་ཕར་མ་གཏོང་། ད་ཨོ་མོ་གསེར་གཞོང་ཉེ་དུ་གསེར་གཞོང་ཉེ་ལྷོ་བུ་ནི་ཁུ་པག་ཡོངས་སུ་ས་ཆའི་ཡུལ་ཞིག་ད་ནི་ལྕགས་ཟམ་སློབ་གྲུབ་ཐོབ་ཐང་སྟོང་གི་ཟམ་གྱི་ཁ་བ་ས་ཆའི་དར་ཆགས་མི་ཏེ་ཨེ་ནི་ཞིག་ལྟེ་གནས་ཡོངས་སུ་ཨོ་མོ་བཙུགས་ཡིན། ཨི་ཅིག་ཨོ་མོ་གོར་ཡོངས་སུ་ཡོད། ད་ནི་སི་ལ་ང་ད་ཡིན་ལྷ་བ་མཆོད་རྟེན་ཡིན་ཨོ་ནུ་ལྷ་དམ་པ་སངས་རྒྱས་གྲུབ་པ་ཡག་ནས། གྲུབ་པ་ཡག་ཡག་ལྷ་སྲིན་སྡེ་བརྒྱད་བཏུལ་ཡིན། བཏུལ་མེད་ལྷོ་ཁ་མ་མ་ཞིག་བཏུལ་ཡིན་ནོ། གྲུབ་པ་ཡག་མེད་ཅིག་མཆོད་རྟེན་ལོག་བྱས་དེ་ནང་བཞུགས་མི་ཁོ་ཡོངས་སུ་ཨེ་ནོམ་ནུབ་ཕྱོགས་ཀྱི། དུད་འགྲོའི་སེ་ཨེ་མཆོད་རྟེན་གྱི་དུད་འགྲོའི་སེ་ཨེ་ཚར་ཡང་སློབ་དཔོན་རིན་པོ་ཆེ་སི་སངས་རྒྱས་ཀྱི་སྤྲུལ་པ་སི་ཡ་ལྟ་བུ་ཞིག་སྐོར་ལ་ལྷ་པ་མཆོད་རྟེན། ལྕགས་ཐག་སི་དམ། དར་ཆ་མུ་མུ་དམ་པ་ཡ་དམ་དུ་པར་ཤིང་ཡོངས་སུ་ཨེ་ཆེ་ནོམ། དེ་ཅི་ཨེ་ཆེ་གཏམ་མེ་ལེང་དེ་ནང་གྲུབ་པ་ཡ། མི་རོ་ཡོངས་སུ་ཨེ་ཅོ་རོ་དེ་ནང་སུ་རོ་བྱས། ཨེ་ནི་ཆོས་པོ་ཕི་ཞིམ་པ་ཐོང་ཨ་ཡ་ཡ་ནི་ཨི་མ་ཁ་ཏེན་ཨ་ཡ་ནོ་ལྷ་པ་ཆོས་པའི་ནང་ཨི་ཡོངས་སུ་གོར་དེར་ཆ་མོ་ནོ་ནས་ལ་བཙན་གོ་ངེས་དང་ནས་ཨི་མ་མ་གི་ནི་ཨི་ཡོངས་སུ་ཕ་ཡ་ཅིག་ཨོ་ཨོ་མ་སོང་ཡོད་ཨི་ཅིག་ཨི་དིན་ཐི་སྐྱོ་པོ་ཐི་ཟེར་དང་ཨ་དང་ལུང་པ་ནས་ང་དེ་ཡ་ཆ་ནོ་ཐི་མི་ནས་ཨི་སོ་ཧ་ཡི་ཅིག་ཨི་དིན་སྐྱོ་པོ་ཐི་ཟེར་དང་དེར་ཆ་མོ་ནོ་དེ་ནས་ཧན་ཏོ་དེ་ནས་སོ་ཧ་ཡི་སོ་ཧ་ཨི་དིན་ནི་དང་། སོ་ཉེ་ཁན་ཨུ་ཏིན་དོན་ཧ་དང་དེ་གོ་ད་ཡུ་ཆེ། ལས་ལང་ཆ་གུ་དུན་ནི་ནོ་ནེ་ནི། ཅི་ཀ་དོན་ལ་སོ་སོ་བཏང་ཐོ་ན། ལས་ལང་ཆ་ད་ཕན་ཐག་ཨི་ཅི་ཡིན་དཔེ་ཅི་ནང་སོང་ནོ། འོ་ད་དེ་ནས་ཨི་སོ་གེ་ཡུ་ཆེ་དེ་ཨུ་ཏིན་ཨི་ཧ་བ་ཆེ་དེ་ཚོ་ཚོ་ཆ་ཚང་སྐྱོ་པོ་ཡིན། ཨུ་ཏེ་གཏོང་ཤན་ཨི་པ་ཡང་སོ་སྐྱོ་པོ་ཡིན་ལས་པ་ཡང་སོ་སྐྱོ་ཚ་རོ་ཡིན། ཨོ་དེ་ཆེ་ཨུ་རུ་ཐོར་ད། གནས་བ་མ་དམ་མ་འབུམ་གྱི་ལྷ་ཁང་ནས་མི་ཞིག་བ་ཞིག་ཐོར་ཐོར་དུ་ས་ཆེ་ས་ནས་ཐོར། ཏེ་ལེ་ཤོང་ཏི་ལིག་ཐོར་ཡ་གསེར་པ་ཀུ་དབའ་ཆེ་ཡ། གསེར་པ་དཀར་ལྡན་དབའ་ཆེ་ཚུ་ད་གྱུར། ཤག་ཆེན་སྟག་པ་ཐོར་ཡ་མོ་བློ་བཟང་ད་ལུང་པ་ནི་མི་སྟག་པ་ཐོར་ཡ་ཡུ་སོང་བ་བློ་ཁང་ཅི་ཨི་སྐྱོ་པོ། ཨི་སྐྱོ་ད་ད་གོ་དེ་ལུང་པ་ན་གོ་དེ་མ་སྐྱོ་བ་མི་ནི་སོ་ཧ་ཡེ་ཅི་གོ་དེ་ནི་མ་སྐྱོ་བ། འུ་དེ་འདི་གཏོང་ད་ཤི་ཐོ་དེ་ནི་ཤི་དགོས་སུ་མི་ར་རེད། ཤི་ཡུལ་གྱི་ཤི་གནས་ཀྱི་འུ་དེ་འདི་ག་ཤི་ཡུལ་ར་སོ་ཅི་སྐྱོ་བ་སང་གང་མ་འཛེར་ར་སོ། དོ་ཧ་ཆ་ཏུ་ཡིན་པ་ཡི་གེ་དེ་ཆ་མ་ལས་ལ་ཆ་ཧ་ཁོ་གི་འུ་ཚུགས་བྱས་པས་ངས་ཡོད་ཁ་ཤས་ཀྱི་ནི་ད་སི་ཏི་ད་དང་དེ་དུས་ཡུལ་སོང་མ་སོང་སྐྱོབ་ཚར་ནི་ད་སྒོམ་ཆེན་གྱི་སྐྱོབ་མི་སྐྱོབ་མ་བསྟན་ཡོད་ད་ནི་ང་སྒོམ་ཆེན་ཡེ་ཤེས་ནས་ལས་ད་དུང་ཤཱཀྱ་ནི་སྒོམ་ཆེན་ནི་སྐྱོབ་པས་ཉག་ཡེ་ཤེས་ཀྱི་ཕུག་བསམ་དུ་ཞིག་ནི་ང་མེ་ལོང་སི་རོ་མ་ཡེ་ཤེས་ནས་བས་བས་འདའ་ཉག་པེམ་ཁན་ཆ་ཉག་ཅི་དུ་ནས་ད་དེ་ན་ཡིན་པོ་དེ་རང་སི་དེ་བླ་རོ་དེ་ཡག་ཙམ། དེ་ན་ཤ་ཞུ་བ་དང་ནག་མི་དོ་ཡ་ང་དང་དེ་ཆ་མི་ནོ་ཡ་ཡ། བླ་དོག་པའི་ཏིས། བླ་དོག་པའི་ཡི་ཡ་ཨོ་ཡ་ཡ་མ་ཡོ་ཡ། ཨ་ཅི་དེ་ན་ཤ་ཡ་དེ་བ་ཡ་ནི་གི་ས་ཉི་མུར་སམ། ཡུ་དེ་ནས་ཡི་སུན་ཅི་ཡེ་ཤ་ཨིཤ། བོད་ཡུལ་དུ་གནས་ལངས་སུ་རོ་མ་ཐེབས་ནས་ཏི། ར་ན། གན་ཏེ་སི་གན་ཏོ་བ་ལོང་། དེ་ནས་ང་ཧ་ཤ། ཨི། ཐོར་མ་རེ་གྱུར་ཡ། ཏི་པེ་ཤ་ཉེ་ཆུ་ཏི་ན། དེ་ཆེ་མ་སྒོམ་ཆེན་དེ་ཤང་རྒྱག་ཤང་རྒྱག་པོ་ད་ལྟ་ཆེ་ཤི་ནོ་ནོ་མི་ནོ་ནོ་ཀེན་ནོ་ནོ་སྒོམ་ཆེན་དེ་ཕ་ཆེན་ནི་དེ་ཉན་ཏོ་ཁོ་པའི་རོ་རུ་སམ་དེ་དེ་དེ་ཡིན་ནོ། ད་ནི་ད་མི་ནས་ཅིག་དེ་ཡིན་ཞིག་གི་ལས་ལ་ཚང་ད་འོ་ཅིག་གི་ག་ཡ་ག་ཡོད་ཅི་བག་དང་ད་སྲོག་བློས་བཏང་ནས་བཏང་ཡ་ཨུ་ཐུན་ད་ར་ཐོ་ཁོ་པའི་ཡིན་ཨུ་ཚུགས་ཐོག་སྲོག་བློས་བཏང་ནས་བཏང་ཡོད་ཆོག་གི་ཡིན། ཉི་མ་དབང་ལྡན་དང་ཚེ་རིང་བསྟན་པ་ནས་ང་དང་མོན་ཅི་བག་དོན་དང་ཨུ་ལྡན་འདི་སོགས་ག་ཡོད། སོགས་ག་ཡོད་ཅིག་གི་ཚེ་རབས་ཚེ་རབས་སྐྱེ་བ་གྲངས་མེད་ཀྱི་ལས་ང་ཚ་ད་དེ་དང་ནི་ལས་རྣམ་པ་རང་ནས་དེ་དང་སྨོན་ལམ་ལས་ནི་སྨོན་ལམ་འདི་ཞིག་ག་ཡོད་མི་ཤེས། ཨུ་དེ་འདྲའི་འདི་བཀན་དགོས་སོང་། ཨུ་ལྡན་ག་ང་དང་ཤི་གོ་ཆོད་ནི་ཤི་གོ་ཆོད་དུ་ཡིན་ད། འོ་ནས་དྲང་ནས་ལས་ལ་ཚ་ཨུ་ལྡན་འདི་དམྱལ་བ། དམྱལ་བ་མནར་མེད་ནང་དུ་ཐོད་གང་ཡིན། དམྱལ་བ་དེ་སྐྱེ་སུ་ཐོད་ཨར་ཀྱེ་ནུ་སི་ག་མི་ནུ། དམྱལ་བ་ཕལ་པ་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་གཅིག་ཏུ་བསྡུས་ནས་འབུམ་འགྱུར་འབུམ་འབུམ་དེ་གི་ཆ་ཨ་ནི་པའི་ཨ་ས་འབུམ་ཚུར་བསྡུས་ཡིན་ནས་དམྱལ་བ་མནར་མེད་སྡུག་བསྔལ་ཐིག་ག་ཁ་གཏད་གཅོག་མ་བསྡད་ཡིན། ཨ་ནི་དཔེ་ཆའི་ནང་གསུངས་ནོ། དམྱལ་བ་ཕལ་པ་འབུམ་ཚུར་བསྡུས་པའི་སྡུག་བསྔལ། སྡུག་བསྔལ་གང་བསྡུས་ནས་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ཐིག་ག་ཨ་ནི་ཁ་གཏད་འོང་བསྡད་དེ་ཡིན་འོང་མེད་དེ་ཡིན། ཨུ་ལྡན་འདི་ཟབ་སྐད་ཡིན། ཨེ་ཅག་པོ་ད་མྱོང་བཟོ་སི་ངས་ཨེ་ཀ་ད་ད་ཚ་མ་སུ་པོ་ཡིན། མོན་ནུ་པ། ཚ་མ་སུ་པོ་ནས་ཚེ་རིང་སི་ལ་སི་རང་། ཚེ་རིང་བསྟན་པ་རེད། ཉི་མ་དབང་ལྡན་ཚེ་རིང་བསྟན་པ། ཨོ་ཉི་མ་དབང་ལྡན་དང་ཚེ་རིང་བསྟན་པ་ནས་ང་ཉན་ཞིག་དེ་མ་མྱོང་བཟོ་སི་ཀ་ནུ་ནོ་མོ་ཡིན་དེ་ནས་སོ་ཁ་གེ་མེད་ཡང་དང་ལུ་པ་དང་དང་མྱོང་བཟོ་སི་སྨོན་ལམ་རྟག་ཏུ་བྱུ་བའི་ཉན་མེད་དེ་མཚམས་ཐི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 ་ཞུ་བྱས། ཐོ་ཐི་ཐི་ཐོན་དུ་ཞུ་བྱས་ནས་དེ་མི་མང་ལ་ཁྱབ་བསྒྲགས་ཡག་པོ། འུ་དོང་བཟོ་སི་ང་དང་སེ་ཀན་གོ་སི། ཐོ་དེ་ཤི་རན་གོ་སོ། ཤི་དུ་འུ་དེ་དེ་ག་ཤི་ཡ་ནི་ཀྲིན་མོ། ཐོ་འུ་ཀ་མེམ་ད་དེ་བེ་ནི་ཐོབ་ཁ་ལི་ཤི་ཀོ་ཡ་མ་ར་སོང་དེ། ཡོ་ཆི་གི་ལམ་སང་ལི་བ་དེ་ནང་གི་ཡིན། ངའི་ཨམ་དེ་ལ་བསམ་ན་ཁོར་མྱོང་མ་པ། ཤི་པ་ཐོ་ད་ཨེ་གེ་ནི་ཨ་ཅི་ཐོ་ཐི་ལེན་ཏེར་མོ་ཐོ་ཐི་ལེན་ཨ་ནི་དེ་ནང་གི་ཡིན་སི་ནི་མེད་དགོས་སམ། ཁྱད་མ་ནུ་བསམ་འདི་ལས་བསམ་ལ་ཧོར་མྱོང་། འུ་དེ་འགའ་ང་དང་དར་ཆ་མ་ནུ་འུ་ཏུ་ད་དེ་ཚེ་རིང་བསྟན་པ་ནས་ཉི་མ་དབང་ལྡན་ནས་ཀུན་ཀུན་ལྡན་ཡིན་པོ་ལུང་པ་མི་སུ་ཡིན་ན་དོ་ནུ་ཡིན་ན་བློ་ཕམ་ཡ་འགྱོད་པ་ཡ་ཞུ་ནས་ཨེ་བཏང་ཡོད་པ་འགྱོད་པ་ཡ་ཧོ་སི་ཀ་མ་ནུ་ཡིན་པོ་ཐོ་དེ་ཤི་ནས་གོ་ཐོ་དེ་ཐོ་ནས་ནི་ཤི་མོ་སུམ་མི་ཚོ་ལོང་ཐོ་དེ་ཤི་ས་སག་དེ་ཤི་ས་རུ་སྟག་སྐྱེ་བ་ལོང་ཤི་བའི་སེམས་ནུ་མེད་ཨེ་ཅག་པོ་ང་དང་། མྱོང་བཟོ་སི་ཨུ་ངོ་ཐོ་ལུང་པ་སྤྱི་པ་ཀོ་དང་བསམ་མཐོང་གོ་སུ་ཡིན། དེ་ཤོ་ཚོ་ད་ལྟ་དེ་དེ་བཞིན་དེ་ལྷ་ཉེ་ནང་སི་གོ་ཏེ་ཡ་ཨོ་ཚོ་རྩོམ་རྒྱུ་ལ་སོགས་ཏེ་ཐོ་ཆེ་ཡིན། དེ་བཞིན་ཨོ་ཚོ་རྒྱབ་སྐྱོར་ཡ་གང་ཨེ་དང་མྱོང་བཟོ་སི་ཨུ་ཅན་གོ་སུ་ད་ཆ་མ་ནུ་གྱེན་ཐེམ་ཡིན། ཨོ་ད་ཨ་དང་སི་ཀ་ན་བ་ཅ་ཨ་ཡ་ད་ལྟ་དིལ་བ་རི་ཐོ་འཛམ་གླིང་ནང་སྤྱི་པ་ཐོ་ཨོ་ཡ་རྒྱབ་སྐྱོར་ཡ་ཡ་མེད་ན་ཡ་དང་སི། མེམ་ཐི་ཆེ་ཏེ་ག་ག་ཏེ་ཤོ་ནི། འུ་དེ་འདི་སེམས་ཤུགས། ཨོ། གླང་པོ་ཆེ་གསོད་མཁན་ཡིན་པོ་སྟག་གསོད་མཁན་ཡིན་པོ། ཨ་ཡ་བ་ལིང་པོང་མར་ནི་མེ། བ་ལིང་པོང་པུ་ལི་སི་ཚན་མར་བསྟན་པ་ཆེ་མར་ད་ཆ་མི་ནོ་པའི་ཐེམ་ནོམ་ན་ག་ཨོ་ན་ཨ་ཡ་བ་ལིང་པོང་ང་ལོ་གང་བཙུགས་མེ། ཨ་ཡ་སྟག་ནོ་ཉན་ཡ་ཆེ་བཙུགས་མ་ར་སི་དེ་རེད་ནི་ཁོམ་ཆུ་ཏུ། ང་དང་འོ་ད་བིལ་བ་རེ་པང་ཆེན་ཨི་གེ་ཀ་ཧོ་ནི། ཨི་ཆེ་ད། རྟ་དབང་གློག་ཁང་ཆེ་ཨི་སྐྱིད། ཁ་མཆུ་བཙུགས། དེ་ལ་ང་དང་ཡིན་བེ་རི་ཁ་མཆུ་བཙུགས་ཡ་ཐི་ཡི་ཀའོ། ཁ་མཆུ་བཙུགས་ཀའོ་མི་ཤིན་ཏེ་ནི་དོ་ནུ་བེ་རི་ཨ་ནི་དབང་ཆ་བེད་སྤྱོད་ཐོང་ཡ་བཙུགས་རྒྱུ་ཆ་ཤི་ནོ་མི་ཡིན་པར་ཤིན་ཏེ་ཝི་དིན་ཐེ་འུ་ཐབ་དེ་ནི་ཚེ་རིང་བསྟན་པ་ནི་ཉི་མ་ལྔ་དེ་ནི་སོགས་པའི་ཡུལ་ཞིག་གི་ཁྲིམས་འགལ་བྱུང་ཨེ་ཤི་པེར་ཚོགས་པ་རང་གོ་ཆོད་དགོས་སུ་དེ་ཤོད་ན་བསམ་འདུག་ནས་ཨོ་ཡ་ཧ་དེ་མི་གོ་ཞིག་སྲིད་ཡིན་དེ་ཨ་ཚུགས་ཐོག་དེ་མྱོང་ཚོར་དེ་བསམ་མཐོང་དགོས་ཤིག་ཐོ་ཆེ་ཡིན་ངོ་དགོས་ཚུལ་གྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཀུན་གྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས།